བོད་དང་བོད་མིའི་མགྲིན་ཚབ་ཅེས་པའི་དཔེ་ཀློག་ལེ་ཚན་གྱི་བརྡ་འཕྲིན་ཚོགས་པ་འདིའི་ནང་ལོགས་ལ་ཡར་ཞུགས་པའི་གསན་གྲོགས་ལྷན་རྒྱས། སང་ཉིན་མའི་འཚམས་འདྲི་དང་སྦྲགས། གཤམ་ལ་ན་གུས་པས་མུ་མཐུད་ནས་ཁ་སང་ལྗགས་ཀློག་ཞུས་པའི་ཞུ་མཚམས་དེ་ནས་མར་མུ་མཐུད་ལྗགས་ཀློག་ཞུ་རྒྱུ་ཡིན་ན། རྣམ་ལྷན་རྒྱས་ཚོས་གཤམ་དུ་གསན་གནང་ཡོང་བ་ཞུ། རྒྱ་ནག་ས་ཁུལ་དུ་འགྲུལ་བསྐྱོད་བྱེད་རིང་། ནང་སོ་ལ་ཡར་ཁྱུག་ཙམ་ལྟ་སྐོར་དུ་བྱ་རྒྱུའི་གོ་སྐབས་རྙེད་དཀའ་བ་ཞིག་ཐོབ་བྱུང་། བོད་སོག་གཉིས་བར་ཆོས་ཕྱོགས་ཀྱི་འབྲེལ་བ་ཡུན་རིང་ལ། གཏིང་ཟབ་པ་ཞིག་ཡོད་པའི་ཆ་ནས། གོ་སྐབས་འདི་ནི་སེམས་འགུལ་ཐེབས་པ་ཞིག་བྱུང་། རྒྱ་ནག་གི་གྲོང་ཁྱེར་ཁག་ཏུ་ལྟ་སྐོར་གྱི་འགྲུལ་བཞུད་དེ་ངོས་ལ་ཡར་སློབ་སྦྱོང་དང་སྤྲོ་སྣང་གཉིས་ཀ་བྱུང་རུང་། ཡོངས་འཛིན་རྣམ་གཉིས་གཙོས་པའི་བོད་ཀྱི་གཞུང་ཞབས་ལས་སྣེ་ཕལ་མོ་ཆེར་ཆོ་མེད་ཉོབ་སྣང་སྐྱེ་གཞི་ཞིག་ཆགས་འདུག་དེ་བརྟེན་ལྟ་སྐོར་གྱི་ལས་རིམ་ཚར་སོང་ཟེར་དུས། ཁོ་ཚོ་ཐུན་མོང་ལ་ཡ་དབུགས་དབྱུང་ཐོབ་པའི་རྣམ་པ་མངོན། ལྷག་པར་ངོས་ཀྱི་ཨ་མ་ལགས་རྒྱ་ནག་ནང་ཡོད་སྐབས་སྤྱི་དང་། ཡང་སྒོས་ལྟ་སྐོར་གྱི་བྲེལ་ཟིང་ཚ་བས་ན་སྤྲོ་བ་རྩ་བ་ནས་མ་བྱུང་བ་མ་ཟད། ཐེངས་གཅིག་ཆམ་རིམས་དྲག་པོས་སྙུང་བའང་བྱུང་སོང་། ལྟ་སྐོར་ནས་པེ་ཅིང་དུ་སླར་འཁོར་དུས་བོད་ཀྱི་ལོ་གསར་འཆར་ལ་ཉེ་བས། གསོལ་སྟོན་བཤམས་རྒྱུར་ཐག་བཅད་ནས་མའོ་ཙེ་ཏུང་ཐོག་རྒྱ་ནག་གི་མཐོ་རིམ་འགོ་ཁྲིད་གསུམ་སྟེ། ཀྲོའུ་ཨེན་ལན་དང་ཀྲུའུ་ཏའེ། ལི་ཧྲའོ་ཆི་བཅས་ལ་ཡང་མགྲོན་བརྡ་ཕུལ་བ་ལྟར། ཚང་མས་ཞལ་བཞེས་ཀྱི་ལོ་གསར་དགའ་སྟོན་དྲན་གསོ་འོས་པ་ཞིག་བྱ་རྒྱུ་བྱུང་། ཉིན་གཅིག་མའོ་ཙེ་ཏུང་སྔོན་དུ་མེད་པར་ངོས་ཀྱི་གནས་ཁང་དུ་ཕེབས་ཤིང་། མཇལ་འཕྲད་དེའི་སྐབས་ཁོང་གིས་ཧོབ་སྟེ་བོད་ལ་རྒྱལ་དར་ཡོད་མེད་བཀའ་འདྲི་གནང་བྱུང་བར། ཕྲན་བུས་འཚབ་སྣང་དང་བཅས་རྒྱལ་དར་ཡོད་ཅེས་ལན་ཕུལ་བ་ཡིན། མའོ་ཙེ་ཏུང་གིས་རྒྱལ་དར་དེ་མུ་མཐུད་ཉར་ན་འགྲིག་གི་རེད་གསུངས་བྱུང་། སྐབས་དེར་མའོ་ཙེ་ཏུང་གིས་ཡ་མཚན་སྐྱེ་གཞིའི་ལན་འདེབས་འདི་འདྲ་ཞིག་གནང་བ་དེར་བརྟག་ན། སྐབས་དེ་དུས་ཁོང་གི་ཐུགས་ནང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེའང་ཨུ་རུ་སུ་མཉམ་འབྲེལ་མཐུན་ཚོགས་ཀྱིས་ལག་བསྟར་བྱེད་མུས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞི་དང་མཐུན་པར། རྒྱལ་ཁབ་སྣ་མང་གི་འདུས་ཚོགས་ཤིག་ཏུ་དགོངས་ཀྱི་ཡོད་པ་མཚོན་འདུག་དོན་དངོས་སུ་ཡང་མའོ་ཙེ་ཏུང་གིས་སྐབས་དེར་བོད་ལ་བཅའ་སྡོད་རྒྱ་ནག་གི་དཔོན་རིགས་ཀྲང་ཅི་ཝུ་དང་ཀྲང་ཁོས་ཧྭ། ཧྥན་མིང་བཅས་ལ་ཡང་རྒྱ་ནག་གི་སྐར་ལྔའི་དར་དམར་དང་མཉམ་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་དང་། མའོ་ཙེ་ཏུང་གི་འདྲ་པར་དང་མཉམ་དུ་ཁོ་བོས་འདྲ་པར་སྒྲིག་གཤོམ་བྱེད་འདོད་ཀྱི་བཀའ་གནང་ཡོད་པ་ཤེས་རྟོགས་བྱུང་། ཕྱིས་སུ་བཙན་བྱོལ་དུའང་བོད་དང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོས་མང་ཚོགས་ཀྱི་མདུན་ས་སྤྱི་དང་། ཡང་སྒོས་ངོས་རང་རྒྱལ་སྤྱིའི་ནང་འགྲུལ་བསྐྱོད་སྐབས་དགའ་བསུའི་ཆེད་བོད་ཀྱི་རྒྱལ་དར་བཤམས་སྟོན་བྱེད་མུས་སྐབས། མའོ་ཙེ་ཏུང་རང་གིས་བོད་ཀྱི་རྒྱལ་དར་ཉར་འཐུས་བཀའ་འཁྲོལ་གནང་བྱུང་ཞེས་བརྗོད་ཀྱི་ཡོད། ཡིད་སྐྱོ་དགོས་པ་ཞིག་ལ་ཡ། དེང་སང་བོད་ནང་བོད་ཀྱི་རྒྱལ་དར་བདག་ཉར་བྱེད་པ་དེ་ཁྲིམས་འགལ་བཟོས་ཡོད་སྟབས། དེ་སུས་ཉར་འཁྱེར་བྱས་པ་ཤེས་ན། འཛིན་བཟུང་དང་བཙོན་འཇུག་བྱ་ངེས་རེད། པེ་ཅིང་ནས་ཐོན་ཡོང་ཁར་མའོ་དང་མཐའ་མའི་མཇལ་འཕྲད་ཅིག་བྱུང་བར། ཁོང་ཐུགས་ཧ་ཅང་མཉེས་པོ་བྱུང་བའི་རྣམ་པས། འབྱུང་འགྱུར་བརྡ་འཕྲིན་བརྒྱུད་ཁོང་ལ་ཐད་ཀར་འབྲེལ་བ་བྱེད་འདོད་གསུངས་པར་མ་ཟད། ཡིད་ཆེས་འཕེར་བའི་བོད་མི་ཁ་ཤས་ལ་ཡང་བརྡ་འཕྲིན་གཏོང་སྟངས་ཀྱི་སྦྱོང་བརྡར་སྤྲོད་དགོས་ཚུལ་གསུངས་བྱུང་། དེ་ནས་ཁོང་ངའི་ཕྱོགས་སུ་ཅུང་ཟད་ཉེ་བར་བསྒུར་ཏེ་གསུངས་དོན། ཁྱེད་ཀྱི་བསམ་བློ་གཏོང་སྟངས་ཚན་རིག་དང་མཐུན་པ་རེད་འདུག་པས་ཧ་ཅང་ཡག་པོ་རེད། ཟླ་བ་འདི་དག་རིང་། ངས་ཁྱེད་ཀྱི་བསམ་བློ་གཏོང་སྟངས་དང་བྱ་སྤྱོད་ལ་བརྟག་ཞིབ་བྱས་པ་ཡིན། ཁྱེད་ཀྱི་བསམ་བློ་དེ་ནི་ཧ་ཅང་གི་གསར་བརྗེའི་བསམ་བློ་རང་རེད་འདུག་གསུངས་ཐོག་སྲིད་གཞུང་དང་འབྲེལ་བའི་ལས་དོན་ཐད་ཁ་ཡོད་ལག་ཡོད་ཀྱི་སློབ་སྟོན་ཡང་ཟོལ་མེད་ཡག་པོ་གནང་བྱུང་བ་རྣམས་ཟིན་བྲིས་བཏབ་པ་ཡིན། མཇལ་མོལ་མཇུག་སྒྲིལ་ཁར། ཁོང་ངོས་ཀྱི་ཉེ་སར་སླར་འོངས་ནས་བརྗོད་གསལ། ཁྱེད་རང་གི་རྣམ་འགྱུར་ཡག་པོ་འདུག་ཤེས་གསལ་ལྟར། ཆོས་ནི་དུག་རེད། གྲྭ་པ་དང་བཙུན་མ་ཚོ་ངེས་པར་ཚངས་སྤྱོད་ལ་ཡང་གནས་དགོས་པ། མི་འབོར་ཉུང་དུ་འགྲོ་བ་དང་། ཕྱི་དངོས་པོའི་ཡར་རྒྱས་ལ་ཡང་འཐུས་ཤོར་འགྲོ་གི་རེད། ཟེར། གཏམ་དེ་ཐོས་མ་ཐག་ངོས་ཀྱི་ལུས་ཅུང་འདར་ཡང་མདུན་ཕྱོགས་སུ་བསྒུར་ནས་ཟིན་བྲིས་འདེབས་ཁུལ་གྱིས་ སེམས་ཚོར་མི་མངོན་པའི་ཐབས་ཤེས་བྱས་པ་ཡིན། དུས་དེར་ངོས་ཀྱི་སེམས་ནང་བཟང་ཕྱོགས་ཀྱི་རྣམ་པ་མཚོན་པའི་མོས་བསྡུར་ཆེ་ཆུང་ལ་ཡང་མ་ལྟོས་པར། ཁོ་པ་སངས་རྒྱས་ཀྱི་བསྟན་པ་རྩ་མེད་བཟོ་མཁན་ཞིག་ཡིན་པ་ཚོར་བྱུང་། སྤྱི་ལོ་1955འི་ཟླ་བ་3་པར་ལྷ་སར་ཕྱིར་ལོག་གི་གྲ་སྒྲིག་བྱེད་སྐབས། མའོ་ཙེ་ཏུང་གིས་མཐའ་མ་ནང་ཆོས་ཐད་བློ་འཚབ་ཀྱི་ཞིག་སྐད་ཆ་གང་བཤད་ཡོད་པ་དེ་ལ་ཡང་མ་ལྟོས་པར། ངོས་ཀྱི་མི་མང་རྣམས་རྒྱའི་བཙན་འཛུལ་གྱི་མཇུག་འབྲས་སྡུག་ཤོས་ལས་སྐྱོབ་ཐུབ་པའི་རེ་བ་དེ་ད་དུང་ཡང་བརླག་མེད། རྒྱ་ནག་ནང་ཟླ་བ་6་ཙམ་ལྟ་སྐོར་དུ་བསྐྱོད་པ་དེ་ཕྱོགས་གཉིས་ཐད་ལ་ཡང་ཕན་ཐོགས་བྱུང་སོང་སྙམ། དེ་ཡང་གཅིག་ནི་ང་ཚོས་གདོང་ལེན་བྱེད་སའི་ཟླ་བོ་དེ་གནས་བབ་གང་ཡིན་གསལ་པོར་མཐོང་བར་ཕན་ཐོགས་བྱུང་བ་མ་ཟད། རྒྱ་ནག་གི་འགོ་ཁྲིད་ཚོར་ཡང་ཁོང་ཚོའི་ཐོག་མའི་འཆར་གཞི་དམག་སྲིད་ཨུ་ཡོན་ལྷན་ཁང་བརྒྱུད། པེ་ཅིང་གཞུང་ནས་བོད་དེ་ཐད་ཀར་འཛིན་སྐྱོང་བྱེད་འཆར་ཡོད་པ་དེ་མཚམས་འཇོག་བྱ་རྒྱུ་དང་། ང་ཚོར་རང་སྐྱོང་བྱས་ཆོག་པའི་ཁས་ལེན་བརྟན་པོ་ཐོབ་པའི་མངོན་ཚུལ་བྱུང་། བོད་ལ་ལོག་པའི་ལམ་བར་དུ་ལྷ་སར་བཅའ་སྡོད་རྒྱ་ནག་གི་དམག་དཔོན་ཀྲང་ཁོའེ་ཧྭ་པེ་ཅིང་དུ་ཡོང་བཞིན་པ་ལམ་དུ་འཕྲད་པར། ངོས་རང་སྔོན་ཕར་རྒྱ་ནག་ལ་འགྲོ་དུས་སེམས་ངལ་ཆེན་པོ་ཡོད་མོད། ད་ཆ་ཚུར་བོད་ལ་ལོག་དུས་རེ་བ་དང་གདེང་ཚོད་ཆེ་རུ་སོང་ཚུལ་བརྗོད་རྒྱུ་བྱུང་། དེ་དག་ཁོའི་སེམས་ལ་ཡ་དེ་དུས་རྒྱ་མི་དང་མཉམ་ལས་ཐུབ་རྒྱུའི་ཡིད་ཆེས་གང་ཙམ་ཡོད་ལ། བོད་དེང་རབས་ཅན་དུ་གྱུར་ནས་བོད་མི་རྣམས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་གྲངས་མང་རྒྱ་རིགས་རྒྱ་མི་རིགས་དང་མཉམ་དུ་འདྲ་མཉམ་གྱི་རྩ་དོན་འོག་མཉམ་གནས་ཐུབ་ངེས་རེད་སྙམ་པ་ཡང་བྱུང་། རང་ངོས་ནས་ཀྱང་གྲོས་མཐུན་དོན་ཚན་17་གྱི་ར་བའི་ནང་དུ་བོད་རྒྱལ་ཁབ་དང་མི་དམངས་སྐྱོབ་ཐབས་ཕུགས་བརྟན་ཞིག་ཡོང་ཐབས་ལ་ཡ་འབད་བརྩོན་ཧུར་བསྐྱེད་བྱས་ཐོག་ཁྲིམས་ཀྱི་རིང་ལུགས་དྲང་བདེན་རང་རྐང་ཚུགས་པ་ཡོང་ཐབས་ཀྱི་ལེགས་བཅོས་དང་། དེང་རབས་ཀྱི་ཤེས་ཡོན་སློབ་གསོ་གོང་འཕེལ་ལས་གཞི་སྐུལ་ལྕག་དེང་རབས་ཀྱི་གཞུང་ལམ་འཛུགས་སྐྲུན་ཡོང་ཐབས་བཅས་བྱས་ཀྱང་། བོད་ནང་བཅའ་སྡོད་རྒྱ་ནག་གི་དམག་སྲིད་དཔོན་རིགས་ཚོས་འགོག་རྐྱེན་རྒྱུན་མཐུད་བྱས་སྟབས། དོན་འབྲས་སོན་རེ་མེད་པར་གྱུར། བོད་མི་ངོས་ནས་ཀྱང་བཙན་གནོན་ལ་ཡང་མི་འདོད་པའི་རྣམ་འགྱུར་ཇེ་ཆེར་འགྲོ་བཞིན་པར་བརྟེན། མང་ཚོགས་རང་འགུལ་གྱི་ངོ་རྒོལ་ཡང་འབྱུང་ཉེན་ཆེན་པོ་ཆགས། དེ་ལྟར་ངོས་ཀྱིས་འབད་བརྩོན་གང་བྱས་ལ་ཡང་རྒྱ་ནག་གི་དམག་སྲིད་མི་སྣས་བཀག་འགོག་བྱས་ཐོག་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ཞེས་པ་བཙུགས་ཏེ། ངོས་རང་དེའི་ཚོགས་གཙོར་བསྐོས་ཀྱང་། ལྷན་ཁང་དེའི་ལས་འགན་བོད་དུ་ལེགས་བཅོས་བྱེད་ཆེད་ཀྱི་བརྒྱུད་རིམ་ཐད་བོད་མིར་རང་སྐྱོང་གི་དབང་ཆ་སྤྲོད་དགོས་པ་ཞིག་ཡིན་རུང་། དོན་དངོས་སུ་ནི་འཁྲབ་སྟོན་ཙམ་ལས་དོན་དམ་གྱི་དབང་ཆ་ཚང་མ་རྒྱ་མིའི་ལག་པར་ཡོད། པེ་ཅིང་དུ་གཙོ་འཛིན་མའོ་ཙེ་ཏུང་གི་ས་ནས་ཐོབ་པའི་ཁས་ལེན་དང་འགན་ལེན་རྣམས་ཁ་སྟོང་ནང་གི་ཚིག་དུམ་ཙམ་དུ་གྱུར། ངོས་ནས་མའོ་ཙེ་ཏུང་ལ་ཡང་ཐད་ཀར་ཕུལ་བའི་ཡི་གེ་ཁག་ལ་ལན་གསལ་གང་ཡང་མ་བྱུང་། དེ་ཡང་བོད་མིའི་ཐད་བསམ་བརྗོད་ལས་འདས་པའི་གནས་ཚུལ་ཐབས་སྡུག་བྱུང་དུས་མའོ་ཙེ་ཏུང་ལ་ཡང་འཕྲིན་ཡིག་གསུམ་ཕུལ་ཡོད་ཅིང་། འཕྲིན་གསུམ་པ་དེ་མའོ་ཙེ་ཏུང་རང་གི་ཕྱག་ཏུ་མི་ལག་བརྒྱུད་འཕྲོད་ངེས་བྱས་ཀྱང་། ལན་འདེབས་རྩ་བ་ནས་མ་བྱུང་། དེར་བརྟེན་མའོ་ཙེ་ཏུང་དང་རྒྱ་ནག་དམར་ཤོག་འགོ་ཁྲིད་ལ་ཡང་ཡིད་ཆེས་ཕྲན་བུ་ཡོད་པ་དེ་ཡང་བརླག་སོང་། རྒྱ་ནག་དམར་ཤོག་གིས་ང་ཚོའི་ཐོག་བཙན་ཤེད་ཀྱིས་བཞག་པའི་གྲོས་མཐུན་ནང་གསལ་ཁས་ལེན་བྱས་པ་ཁག་ལ་ཡང་དོན་དངོས་སུ་སྙིང་པོ་ཅི་ཡང་མེད་པར་གྱུར། གསན་གྲོགས་ལྷན་རྒྱས། ལེའུ་གཉིས་པ་ཡོངས་སུ་གྲུབ་ཟིན་པ་ཡིན། གཤམ་ལ་ཡིན་ན་གུས་པས་མུ་མཐུད་ནས་ལེའུ་གསུམ་པ་ཁྱུག་ཙམ་ལྗགས་ཀློག་ཞུ་རྒྱུ་ཡིན་ན་མུ་མཐུད་གསན་རོགས། ལེའུ་གསུམ་པ། རྒྱ་གར་ལ་གནས་སྐོར། སྤྱི་ལོ་1959འི་ལོ་སྨད་དུ་འབྲས་ལྗོངས་རྒྱལ་སྲས་མཆོག་གིས་ཁོང་ཉིད་རྒྱ་གར་བྱང་ཆུབ་ཆེན་པོའི་ཆོས་ཚོགས་ཀྱི་ཚོགས་གཙོ་ཡིན་པའི་གནས་བབ་ཐོག་ནས་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ནས་ལོ་2500་འཁོར་བའི་རྗེས་དྲན་མཛད་སྒོར་ངོས་རང་ཡོང་རོགས་ཞེས་མགྲོན་ཤོག་ཕུལ་འབྱོར་བྱུང་། ཐོག་མར་ལྷ་སར་བཅའ་སྡོད་མི་དམངས་བཅིངས་འགྲོལ་དམག་སྲིད་ཁང་གི་ལས་བྱེད་མཐོ་གྲས་ཧྥན་མིང་གིས། འབྲས་ལྗོངས་རྒྱལ་སྲས་ལ་ཡང་ངོས་རང་གདན་ཞུའི་གོ་བབ་མཐོ་པོ་མེད་སྟབས། མགྲོན་བདག་ཁས་ལེན་རྒྱུ་མེད་པའི་སྐུལ་མ་བྱས་བྱུང་། འོན་ཀྱང་ངོས་ནས་གསང་སྟབས་ཀྱིས་ལྷ་སར་བཅའ་སྡོད་རྒྱ་གར་གཞུང་ཚབ་ལ་ཡང་ནང་དོན་གསལ་བཤད་ཀྱི་ཡི་གེ་ཞིག་བཏང་བའི་འབྲས་བུར། མགྲོན་ཤོག་གཉིས་པ་ཞིག་ རྒྱ་གར་གྱི་སྲིད་འཛིན་གཞོན་པ་སར་བ་པ་ལི་རཏ་ན་ཀྲིཤ་ནན་གྱི་མཚན་ཐོག་ནས་གནང་འབྱོར་བྱུང་། དེ་ནས་ཟླ་བ་ཁ་ཤས་པེ་ཅིང་གཞུང་ནས་ངོས་རང་རྒྱ་གར་ལ་ཡར་ཕྱིན་ན་འགྲིག་འཐུས་ཞེས་བརྗོད་འདུག། རྒྱ་གར་ལ་ཡར་ཐོན་ཁར་ཀྲང་ཅི་ཝེ། གཟབ་གཟབ་གནང་། རྒྱ་གར་ནང་ལོག་སྤྱོད་ཤོག་ཁག་དང་གསང་ཉུལ་མང་པོ་ཡོད། སྐུ་ཉིད་ཀྱིས་ཁོང་ཚོ་ལག་འབྲེལ་གནང་ན། ཧང་གེ་རི་དང་པོ་ལན་ལ་ཡང་གནས་ཚུལ་ག་རེ་བྱུང་ནང་བཞིན་བོད་ལ་ཡོང་གི་རེད། ཅེས་ཟེར། དེ་ནས་ཕྱི་ལོ་1956་ཟླ་བ་6་པའི་ནང་པོ་ལན་གྱི་གྲོང་ཁྱེར་པོ་ཙི་ནན་མང་ཚོགས་ཀྱིས་ངོ་རྒོལ་བྱས་པར་དམག་འཁྲུག་གི་མེ་མདའ་བརྒྱབ་ནས་དྲག་གནོན་བྱས་པ་དང་། དེ་བཞིན་ཕྱི་ལོ་1956་ཟླ་བ་11་པའི་ཚེས་4་ཉིན་ཏེ། ངོས་རྒྱ་གར་ལ་ཡར་ཐོན་ཁའི་གཟའ་འཁོར་ཁ་ཤས་གོང་། ཧང་གེ་རི་ནང་མང་ཚོགས་ཀྱི་གྱེན་ལངས་བྱུང་བ་ལ། ཨུ་རུ་སུ་མཉམ་འབྲེལ་རྒྱལ་ཁབ་ཀྱི་ལྕགས་ཁྲབ་འཁོར་ལོ་དང་དམག་དཔུང་གིས་གདུག་རྩུབ་ཆེན་པོས་དྲག་གནོན་བྱས་པ་དེ། དཔེ་མཚོན་དུ་འཁོད་ནས་གོ་རྒྱུག་གཏོང་གི་ཡོད་པ་རེད། ཁོ་པས་ཉེན་བརྡ་བཏང་མིན་ལ་ཡང་མ་ལྟོས་པར། ངོས་རང་སངས་རྒྱས་ཀྱི་མཛད་པ་རྣམ་ཐར་དང་འབྲེལ་བའི་གནས་ཆེན་ཁག་ཡོད་སའི་རྒྱ་གར་འཕགས་པའི་ཡུལ་ལ་འགྲོ་རྒྱུ་བྱུང་བ་དེར་ཧ་ཅང་གི་དགའ་པོ་བྱུང་། འོན་ཀྱང་སྐབས་དེར་བོད་ནང་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པ་དང་། ལྷག་པར་ལྷ་སར་གནས་སྡོད་རྒྱ་ནག་གི་དབང་འཛིན་པ་ཚོའི་ཁེངས་དྲེགས་དང་། དཔུང་ཤེད་ངོམ་ཤུགས་ཆེ་རུ་འགྲོ་བཞིན་པ་ཤེས་རྟོགས་ཡོད། དཔེར་ན། སྤྱི་ལོ་1956་ལོར་རྒྱ་ཕྱོགས་ཀྱི་ལས་བྱེད་ངོས་སར་ཡོང་དུས། སྔོན་དང་མི་འདྲ་བར་སྟོད་གོས་འོག་ཏུ་མེ་མདའ་ཐུང་མདའ་མཉམ་འཁྱེར་བྱེད་ཅིང་། ཉིན་གཅིག་མེ་མདའི་ཁ་ཕྱིར་ཐོན་པའང་གསལ་པོར་མཐོང་བྱུང་། ལྷ་སའི་གནས་སྟངས་ལ་ཡང་ཆ་བཞག་ན། གཅིག་ནས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་དཔུང་འབོར་ཆེན་ཡོད་མུས་ཐོག་བོད་ཤར་ཕྱོགས་ནས་ཀྱང་འཇིགས་རྔམ་གྱི་གནས་ཚུལ་འོག་ནས་བྲོས་བྱོལ་དུ་སླེབས་པའི་བོད་མི་ཇེ་མང་དུ་སོང་ནས་ཛ་དྲག་པོ་ཆགས་ཏེ། བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་གྱུར་ཡོད། དཔེར་ན། སྤྱི་ལོ་1956་ལོའི་ཟླ་བ་3་པའི་ནང་། རྒྱ་ནག་བཅིངས་འགྲོལ་དམག་དཔུང་གིས་བོད་ཤར་ཕྱོགས་ལི་ཐང་དགོན་པར་དཔུང་འཇུག་ཐོག་འབར་མདེལ་གྱིས་གཏོར་རྒོལ་བྱས་ཏེ། མི་བརྒྱ་ཕྲག་ཁ་ཤས་རྐྱེན་ལམ་དུ་བཏང་བ་མ་ཟད། དགོན་པའི་མཁན་པོ་འཇུ་བཟུང་བྱས་པ་བྱུང་ཡོད། ལི་ཐང་དགོན་པ་ནི་རྒྱལ་མཆོག་སྐུ་ཕྲེང་གསུམ་པས་ཕྱག་བཏབ་པའི་ཆོས་སྡེ་གལ་ཆེན་ཞིག་རེད། ཕྱི་ལོ་1956་ལོའི་ཟླ་བ་11་པར་རྒྱ་གར་ལ་ཡང་གཞི་ནས་བསྐྱོད་ཐུབ་པ་བྱུང་། ཆོས་གྲོགས་ཀུན་གཟིགས་པཎ་ཆེན་རིན་པོ་ཆེར་ཡང་གཞུང་འབྲེལ་གདན་ཞུ་འབྱོར་ཡོད་པ་ལྟར་མཉམ་དུ་ཕེབས་ཡོད། དེ་དུས་ངོས་ཀྱི་གཅེན་པོ་སྟག་འཚེར་རིན་པོ་ཆེ་དང་རྒྱ་ལོ་དོན་གྲུབ་གཉིས་ཀ་བོད་ཀྱི་ཕྱི་ལོགས་སུ་བཞུགས་མུས་ཡིན་སྟབས། འབྲས་ལྗོངས་ས་མཚམས་ལ་ཡང་ངོ་འཕྲད་དུ་ཡོང་ནས་འཚམས་འདྲིའི་རིགས་ཅི་ཡང་མེད་པར། གཏམ་གྱི་དང་པོར། ད་ནི་བོད་ལ་ཡང་ཕྱིར་ལོག་རྩ་བ་ནས་གནང་མི་ཉན། ཟེར་བྱུང་། ཁོང་གཉིས་ཀྱི་ཤ་ཚའི་ཐོག་ཛ་དྲག་རེ་སྐུལ་བྱེད་སྟངས་དེ་ངོས་རང་ཅུང་ཟད་ཧང་སངས་བྱུང་། སྔོན་དུ་འགྲེལ་བརྗོད་ཟིན་དོན་ལྟར། ཁོང་གཉིས་ཀྱིས་དེ་ལྟར་བཤད་པ་དེར་རྒྱུ་མཚན་ངེས་ཅན་ཡོད་པ་ངོས་ནས་ལོས་ཤེས། དེར་བརྟེན། རྗེས་དྲན་གྱི་མཛད་སྒོ་ཚར་རྗེས་བོད་ལ་ཡང་ཕྱིར་ལོག་བྱེད་མིན་ཐད་ཐེ་ཚོམ་ཆེན་པོ་བྱུང་མུར། མཁའ་ལམ་བརྒྱུད་ལྡི་ལིར་ཟླ་བ་11་པའི་ཚེས་25་ཉིན་བསྐྱོད་དེ། རྒྱ་གར་གྱི་སྲིད་བློན་ཇོ་ཧར་ལཱལ་ནེ་རུ་དང་། སྲིད་འཛིན་གཞོན་པ་རཏ་ན་ཀིར་ཤི་ནན། རྒྱ་གར་གྲོས་ཚོགས་འོག་མའི་ཚོགས་གཙོ་ཨེམ་ཨེ་ཨར་ཡན་གར་བཅས་གནམ་ཐང་དུ་བསུ་བར་ཕེབས་པ་བྱས་ཤིང་། དེ་ནས་རྒྱ་གར་སྲིད་འཛིན་གྱི་གཞུང་འབྲེལ་བཞུགས་གནས་ལ་ཡང་བཅར་ནས་སྲིད་འཛིན་ར་ཇེན་དྲ་པྲ་སཱད་མཆོག་ངོ་མཇལ་ཞུས། དེ་རྗེས་ཕྱི་ཉིན་ཞོགས་པའི་ལས་རིམ་དང་པོར་རཱཇ་གིར་ཞེས་པའི་ས་ཆར་བདག་ཉིད་ཆེན་པོ་གྷན་དྷིའི་སྐུ་གདུང་ཞུགས་འབུལ་ཞུ་ས་དེར་གུས་འདུད་ཞུ་བར་ཕྱིན། གྷན་དྷི་ནི་ང་ཚོའི་དུས་རབས་སུ་བྱོན་པའི་སྐྱེས་ཆེན་རླབས་ཆེ་ཤོས་དེ་ཕལ་ཆེར་ཡིན་ཞིང་། ཁོང་གིས་རྒྱ་གར་གྱི་གནའ་བོའི་འཚེ་མེད་ཞི་བའི་ལྟ་གྲུབ་དེ་སྲིད་དོན་གྱི་ལས་འགུལ་ནང་བེད་སྤྱོད་ནུས་ལྡན་མཛད་ནས། དབྱིན་ཇིའི་མི་སེར་སྤེལ་བའི་དབང་སྒྱུར་འོག་ནས་རང་གི་མི་མང་ལ་ཡང་རང་དབང་ཐོབ་པར་མཛད་པ་རེད། གནས་དེ་ཉིད་དུ་ངོས་ནས་འཚེ་བའི་ལས་ཀར་ནམ་ཡང་མི་འཇུག་པའི་དམ་བཅའ་སྔར་བས་བརྟན་པ་བཞག་པ་ཡིན། སངས་རྒྱས་སྐུ་བལྟམས་པའི་རྗེས་དྲན་གྱི་མཛད་སྒོ་དངོས་གཞི་ནི། འཛམ་གླིང་གི་ནང་པ་ཡོངས་ཀྱི་གནས་རྩ་ཆེ་ཤོས་སུ་བརྩི་བའི་རྡོ་རྗེ་གདན་དུ་གནང་། དེ་ཡང་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་པོའི་མཆོད་རྟེན་དེ་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་ལྗོན་ཤིང་གི་འོག་ཏུ་ མངོན་པར་རྫོགས་པར་སངས་རྒྱས་པའི་གནས་གཞི་དེ་མཚོན་གྱི་ཡོད། ད་ལྟ་རྡོ་རྗེ་གདན་ལ་ཡང་ཡོད་མུས་བྱང་ཆུབ་ལྗོན་ཤིང་དེ་ནི་ཐོག་མའི་ལྗོན་ཤིང་དེ་གའི་རྒྱུན་མ་ཉམས་པར་ཞིག་ཡིན་ཏེ། དེ་ཡང་ལོ་2600་ལྷག་གི་གོང་དུ་སྟོན་པ་ཤཱཀྱ་ཐུབ་པ་གང་དུ་མངོན་པར་རྫོགས་པ་སངས་རྒྱས་སའི་བྱང་ཆུབ་ལྗོན་ཤིང་དེའི་ཆ་ཤས་ཤིག་སིངྒ་ལར་ཁྱེར་ཞིང་། དེའི་སྡོང་ཕྲུག་ཅིག་དུས་རབས་19་པར་རྒྱ་གར་དུ་ཁྱེར་ཡོང་བ་ད་ལྟའི་ལྗོན་ཤིང་དེ་རེད། ཁོ་བོས་གནས་མཆོག་རྡོ་རྗེ་གདན་དངོས་སུ་ཐོག་མར་མཇལ་བའི་མྱོང་ཚོར་ནི། སྤྱི་ལོ་1962་ལོར་བྲིས་པའི་རང་གི་ལོ་རྒྱུས་དཔེ་དེབ། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ནང་བཀོད་ཡོད་པ་གཤམ་གསལ་ལྟར་ལགས། ནང་པ་ཚང་མས་རྡོ་རྗེ་གདན་ནི་ཆོས་དང་ཤེས་རིག་གང་གི་ཆ་ནས་ཆེས་ཤིན་ཏུ་རྩ་ཆེར་འཛིན་པ་ཡིན། གནས་མཆོག་འདི་མཇལ་འདོད་ཕྲན་ཆུང་ངུའི་དུས་ནས་ཡོད། དེ་ཡང་། འགྲོ་ཀུན་རང་གིས་བརྙེས་པའི་གོ་འཕང་མཆོག་ལ་རིམ་གྱིས་འགོད་པར་མཛད་པའི་སྟོན་པ་མཆོག་དེའི་སྣང་བརྙན་གང་གི་མདུན། དྲུང་དུ་སྒོ་གསུམ་གུས་པས་བཏུད་དེ། གནས་པའི་སྐབས་དེར་སྟོན་པའི་ཡོན་ཏན་དང་གསུང་གི་བཀའ་དྲིན་ལྷག་པར་དྲན་པའི་དད་གུས་ཀྱིས་ལུས་ཀྱི་སྤུ་ལོང་གཡོ་བ་དང་། སྟོན་པ་སངས་རྒྱས་ཀྱི་བྱིན་རླབས་ཀྱིས་ཚིམ་པའི་སྣང་བ་བྱུང་། རྗེས་དྲན་མཛད་སྒོའི་ཐོག་ངོས་ཀྱི་གཏམ་བཤད་ནང་དུ། རྒྱལ་བསྟན་འཕགས་ཡུལ་དུ་དར་བའི་ལོ་རྒྱུས་རིང་པོ་ཡིན་པ་དང་། འཕགས་ཡུལ་ནས་བོད་དུ་ཇི་ལྟར་བརྒྱུད་ཚུལ་དང་། བརྒྱུད་པ་དེའི་སྙིང་པོར་གྱུར་བའི་ཡུན་རིང་གི་ལོ་རྒྱུས་རང་བཞིན་དང་། ཆོས་ཕྱོགས་ཀྱི་འབྲེལ་བའི་སྐོར་སྔོན་དུ་ནན་བརྗོད་ཟིན་པ་ལྟར་ཞུས་པ་ཡིན། གསན་མཁན་གྱི་གསན་གྲོགས་ལྷན་རྒྱས། ད་རིང་གི་དཔེ་ཀློག་ལྗགས་ཀློག་ཞུ་མཚམས་འདི་ད་ག་རང་ལ་ཡ་བཞག་བཞག་ཡིན། ང་རང་རྣམ་པ་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། ལྷན་རྒྱས་སྐུ་གཟུགས་ལ་ཡ་ཐུགས་ཅག་གནང་གོ།